ཤིས་བདེ་ལེགས། ཨ་ནི། དེ་རིང་གི་ངས་ད་གླུ་གར་ལབ་བཤད་ལུང་བཤད་ཀྱི་ལེ་ཚན་འདིའི་ནང་ལ། འོས་བསྡུ་ཆེན་མོ་ད་སྲིད་བྱུས་ཀྱི་ད་ལྟ་ང་ཚོ་འོས་བསྡུ་དེ་གི་དང་འབྲེལ་བའི་ཚིག་ཁ་ཤས་དུ་ཞུ་དགོས་བསམ་སོང་། ཁ་སང་ངོ་མ་ང་ཚོ་སྔོན་འགྲོ་མ་བླུགས་ནས་སྔོན་ལ་སྐད་ཆ་ཅིག་བཤད་ཡོད་རེད། ད་དེའི་རྗེས་ནས་ད་ད་ལྟའི་སྐབས་ལ་དངོས་གཞི་སླེབས་འགྲོ་ཡོད་རེད། སང་ཉིན་གནངས་ཉིན་འདི་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཕྱི་ཟླ་2་པའི་ཚེས་8་ལ་ཨ་ནི་སྔོན་འགྲོ་གི་འོས་ཤོག་དེ་ཁྱབ་བསྒྲགས་བྱས་ཡོད་རེད། ཨ་ནི་ད་དེ་ཁྱབ་བསྒྲགས་བྱས་ཡོང་ནས་སྒང་ལ་ད་དེ་དང་ཆབས་ཅིག་ཏུ་ཨ་ནི་ད་ང་ཚོ་འོས་ཆོས་ཚང་མི་ཚང་ཟེར་ཡ་ཅིག་ཡོད་རེད་བ། སྲིད་སྐྱོང་ལ་ལངས་ནས་ཡིན་ན་རེད། སྤྱི་འཐུས་ལ་ལངས་ནས་ཡིན་ན་དེ་ཚོ་གི་འོས་ཆོས་ཚང་མི་ཚང་ད་དེ་མ་ཡོང་སྐོར་དེ་བྱས་ནས་སྒང་ལ། ད་དེ་ཛ་དྲག་ཆགས་བསྡད་ཡོད་རེད། དེ་རིང་ངས་འདི་ལ་ཅིག་དམིགས་བསལ་གྱི་ཐོག་ནས་ཐོན་ནས་མ་ཚིག་ཁ་ཤས་ཤིག་བཤད་དགོས་ཡ་དེ། ད་ད་ལྟ་གི་སྔོན་འགྲོ་གི་འོས་གི་འགྲོ་སྟངས་འདྲ་བོ་བྱས་ཡོང་ནས་སྒང་ལ་མ་འོངས་པ་སྤེན་པ་ཚེ་རིང་དེ་སྲིད་སྐྱོང་བ་མ་ཐོབ་ན་རེད། ད་སྲིད་སྐྱོང་གི་དངོས་གཞིའི་འོས་གི་ནང་ལ་ད་ཧ་ལམ་སླེབས་ངེས་ཅན་འདྲ་བོ་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་ད་འདི་ལ་འདིའི་བར་དུ་འདི་ལ་ང་ཚོ་དོ་སྣང་བྱེད་དགོས་ཡ་དེ་ད་མི་མང་གི་འོས་བླུག་མི་བླུག་དེ་ཚར་ཚར་རེད། ད་དོ་སྣང་བྱེད་དགོས་ཡ་གི་བརྒྱུད་ལམ་གཞན་པ་ཅིག་ཡོད་རེད། ད་ངས་དེ་རིང་ག་བ་ཞུ་དགོས་ན་གཞུང་འབྲེལ་གྱི་ཐོག་གི་བརྒྱུད་ལམ་ཁག་དང་ཨ་ནི་ཁྱད་པར་དུ་འོས་བསྡུ་ལས་ཁུངས་ར་འདི་ཚོ་ལ་ཨ་ནི་ངས་དེ་རིང་གནས་ཚུལ་འདི་ངས་ཁོ་ཚོ་ལ་ཞུ་གི་ཡོད། སྤེན་པ་ཚེ་རིང་གི་ཐོག་ལ་ད་ཁོ་རང་ཚོ་དོ་སྣང་100%་བྱུང་ཡོད་རེད། ཞུ་བྱས་ན་འདིའི་ཐོག་ལ་ཞིབ་འཇུག་ར་བྱས་དང་བྱེད་བཞིན་པ་ཡིན་སྲིད། དེ་ངས་མི་ཤེས། གལ་སྲིད་བྱེད་ཀྱི་ཡོད་ན་ད་ང་ཚོ་ལྷ་རབ་རེད། ད་དེ་ངེས་པར་དུ་བྱེད་དགོས་ཡ་རེད། སྤེན་པ་ཚེ་རིང་དང་འབྲེལ་བའི་གནས་ཚུལ་གསར་བ་ག་རེ་བྱུང་ཡོད་ལབ་ན་འདི་རེད་བ། ཁ་སང་ཁེ་ཉིན་གི་འདི་ཀ་སྟག་སྤྲུལ་སྐུ་གི་མག་པ་ཨ་ནི་བློ་བཟང་རྒྱ་མཚོ་ཞུ་ཡ་ཅིག་རེད། ཁོ་ཕ་ཡུལ་ཨ་མདོ་གི་རེད། ཨ་ནི་ཁོ་གི་ད་ད་ལོ་ཡིག་ངག་གཉིས་ཐོག་ནས་ཨ་ནི་སྤེན་པ་ཚེ་རིང་དང་འབྲེལ་བའི་གཏུག་བཤེར་གི་ཨ་ནི་ཡི་གེ་ཅིག་སྤྱི་ཚོགས་ཐོག་ལ་བཀྲམ་ཡོད་རེད། ཁོ་རང་གིས་བཤད་ཡོད་རེད། ཁོས་ག་རེ་བཤད་ཡོད་ན་སྤེན་པ་ཚེ་རིང་ཁྱོད་ཨ་ནི་སྲིད་སྐྱོང་ལ་ལངས་ཡ་གི་འོས་ཆོས་ཚང་གི་མ་རེད། ཀ་སྟག་སྤྲུལ་སྐུ་ལ་ནང་མི་ལ་དགོངས་པ་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་དེའི་ནང་ནས་མར་ཐོན་དགོས་རེད། ད་ཁོ་སྐད་ཆ་དེ་བཤད་ཡོད་རེད། དེ་དང་ཆབས་ཅིག་ཏུ་སྤེན་པ་ཚེ་རིང་གི་ནག་ཉེས་ག་རེ་བྱེད་རྒྱུ་གི་དེ་ང་ཚོ་ལ་དཔང་རྟགས་ཡིག་ངག་གཉིས་ཐོག་ན་དཔང་རྟགས་ཡོད། ཨ་ནི་ད་སུ་ལ་དགོས་ཀྱི་ཡོད་ན་སྐབས་དང་དུས་ཟིན་པ་པས་ང་ཚོ་སྤྱི་ཚོགས་ཐོག་ལ་ཁྱབ་བསྒྲགས་བྱེད་ཆོག་ཆོག་ཡིན། ད་བཤད་བསྡད་ཡོད་རེད། ཨ་ནི་ད་ནག་ཉེས་ཀྱི་དེའི་ནང་ནས་སྤེན་པ་ཚེ་རིང་གི་ནག་ཉེས་དྲངས་པ་གི་རྒྱུ་མཚན་འདྲ་བོ་དེ་ག་རེ་བཤད་དགོས། ད་སྔོན་མ་ནས་སྤེན་པ་ཚེ་རིང་ལ་ད་ཅིག་ཀ་སྟག་སྤྲུལ་སྐུ་དང་འབྲེལ་བའི་རྙོག་དྲ་དེ་ཡོད་བསྡད་པ་རེད། ཡིན་ན་ད་ད་རེས་ཀྱི་ཁོ་རང་གི་ནང་མིས་དངོས་སུ་གདོང་པ་བསྟན་ནས་བཤད་རྒྱུ་སྔོན་མ་གི་མི་གཞན་པ་གི་བཤད་རྒྱུ་དང་ད་ལོ་གི་འདི་འདྲ་གི་མ་རེད། ཁྲིམས་ཐོག་ནས་བཤད་ན་འདི་གཉིས་ཀྱི་བེ་ལོ་ནུས་པ་གི་བར་དུ་ལྗིད་ཁོག་ཁོ་རང་འདྲ་གོ་མ་རེད། དེ་ཡིན་པ་སོང་ཙང་ད་ཁོ་ག་རེ་བཤད་དགོས་ན་སྤེན་པ་ཚེ་རིང་གི་ལོ་10་ཟིག་ལ་ཁོ་རང་ད་ལྟ་བློ་བཟང་རྒྱ་མཚོ་གི་སྐྱེ་དམན་གི་ཨ་མ་ཀ་སྟག་སྤྲུལ་སྐུ་གི་སྔོན་མ་གི་ད་སྐྱེ་དམན་རེད་བ། དེའི་གི་ཐོག་ནས་མག་པ་བསྡད་ནས་ཁོ་རང་ཚོ་ནང་མི་གཅིག་གཅིག་ལོ་10་ལ་བསྡད་པའི་ནང་ཚན་ན་སྤེན་པ་ཚེ་རིང་ཨ་ནི་ག་འདྲ་ཅིག་བསྡད་པ། ཁོ་རང་ཚོ་མག་པ་ཡིན་བཞིན་དུ་ཨ་ནི་ད་ལྟ་གི་སྤེན་པ་ཚེ་རིང་གི་སྐྱེ་དམན་དེ་ལ་ཨ་ནི་ལྐོག་འབྲེལ་ག་རེ་བྱས་ཟིན་པ། ལོ་10་གི་ནང་ཚུད་ན་ཨ་ནི་ཀ་སྟག་སྤྲུལ་སྐུ་ལ་སྔོན་མ་ཚོང་ལས་ག་རེ་ཡོད་པ་ཆ་ཚང་དེ་ཨ་ནི་ད་མེད་པ་ག་རེ་ཅིག་བཟོ་ཡིན་ན། ཚོང་དེ་ཆ་ཚང་རྐུབ་རྡིབ་ག་འདྲ་ཅིག་བཅུག་ག་ཡིན་ན་དེ། འགྲོ་ཁ་ཁོ་ག་རེ་ཅིག་བྲོས་ཕྱིན་པ་ཡིན་ན་དེ། བྲོས་འགྲོ་ནི་སྒང་ལ་ཁོ་རང་བྲོས་འགྲོ་ཁ་ལ་མོ་ལ་ཡི་གེ་ག་རེ་ཅིག་བྲིས་ཡོད་ན། རེད་བ། ཁོ་རང་གི་དེ་ད་ལྟ་སྤེན་པ་ཚེ་རིང་གི་ཡི་གེ་ཅིག་བཞག་ཡོད་ས་རེད་བ། ཁོ་རང་ཚོ་ནང་ལ་ཅོག་ཙེའི་ཐོག་ལ། ང་ཁྱེད་ཚོ་ནང་ལ་མག་པ་བསྡད་ཟིན་ན་རེད། ང་ཚོ་ནང་མི་གཅིག་གཅིག་བསྡད་ཡ་དེ་ད་ནོར་ཚར་ཤག་ཟེར། ལོ་10་གི་སྦྱིན་བདག་ཁོ་ཧ་གོ་ད་ནོར་ཚར་ཤག་ཟེར། དེ་ཡིན་པ་སོང་ཙང་ད་ཁྱོད་རང་ཚོ་གི་ཚོང་ལས་ར་དེ་མར་རྡིབ་འགྲོ་གི་ཡོད་པ་དེ་སྐྱེ་དམན་དེ་ལ་ད་ཁྱོད་རང་ཚོ་གི་ག་རེ་བྱས་ན་བྱས་ཟེར། ད་ཁོ་འགྲོ་གི་ཡིན་ཟེར། ད་ཡི་གེ་དེ་ང་ཚོ་མཐོང་ཡོད་མ་རེད། ཡི་གེ་དེ་བཞག་ཡོད་རེད། ད་ནི་སྤེན་པ་ཚེ་རིང་དེའི་ནང་ནས་ཀ་སྟག་སྤྲུལ་སྐུ་གི་དེའི་བཟོ་གྲྭ་ར་དེ་ཚོའི་ནང་ལས་ཀ་བྱེད་པའི་ཁ་ཐུག་ལ། ཨ་ནི་ད་ད་ལྟ་གི་དེ་མག་པ་གི་ཡི་གེའི་ནང་ན་བྲིས་ན་མི་གཞན་པ་ལ་ཨ་ནི་ཁོ་རང་གི་ནང་མི་དང་སྤུན་ཀྱག་དང་དེ་མོ་དེ་ཕྱི་རྒྱལ་ལ་བཏང་ཡ་དང་རྡ་རམ་ས་ནས་སྤྱི་འཐུས་ར་དེ་མོ་དེ་ལ་ཨ་ནི་རྒྱབ་གཉེར་ཉག་ག་ཉོག་ག་སྤྲད་ཡ། ད་གང་ལྟར་ཕྱི་རྒྱལ་ལ་འགྲོ་ཡ། ད་མདོར་བསྡུས་ན་ཁྲིམས་འགལ་གྱི་ཐོག་ནས་མི་ཕྱི་རྒྱལ་ལ་བཏང་ཡ་གི་རྒྱབ་གཉེར་སྤྲད་རྒྱུ་གི་ཁོ་པི་ཡན་ཆད་དགོས་ཡོད་རེད། ད་ལྟ་ལས་ཁུངས་ནང་ན། ད་ད་ག་ནང་བཞིན་གྱི་ནི་ད་སྤེན་པ་ཚེ་རིང་གི་ད་དེའི་གི་ཅིག་སྐབས་དེ་རིང་གི་ད་སྤེན་པ་ཚེ་རིང་གི་ཨ་ནི་ཁོ་རང་དང་པོ་དེ་ཀ་སྟག་སྤྲུལ་སྐུ་གི་ཐོག་ལ་ཨ་ནི་སྐྱེ་དམན་གི་ཐོག་ལ་མག་པ་སླེབས་པའི་ཁ་ཐུག་ལ་ཨ་ནི་ད་མག་པ་ཟེར་ན་མི་འདུག་ཀ་སྟག་སྤྲུལ་སྐུ་གྲོངས་ནས་ད་ང་ཚོ་བཤད་ན་49་ལོངས་ཚར་ཙིག་ཡིན་ས་རེད། ལོངས་མ་ལོངས་ཙིག་ཁ་ཐུག་ལ་ཨ་ནི་ཀ་སྟག་སྤྲུལ་སྐུ་གི་སྐྱེ་དམན་རྩ་ལ་སླེབས་ནས་ཅིག་ང་ཁྱོད་ཚོ་ནང་ནས་ཨ་ནི་མག་པ་བསྡད་ནས་ཅིག་ད་ཨ་ནི་འདི་ཨ་ནི་སྐྱེ་དམན་ཕྲུ་གུ་ལ་བདག་པོ་ཡག་པོ་རྒྱག་གི་ཡིན། ངའི་བཟོ་གྲྭ་ར་ཚོང་ར་དེ་ཚོ་འགན་འཁྱེར་གི་ཡིན་ཟེར་ནས་དེ་འདྲས་ཅིག་ཞུ་བ་འཐེན་ནས། ཨ་ནི་ཁོ་མག་པ་བསྡད་ཡ་རེད། ད་ཨ་ནི་སྐྱེ་དམན་གྱིས་ངོས་ལེན་བྱེད་ཡ་རེད་ཟེར་དེ་ལབ་འདུག་བ། ད་ཡིན་ན་སྐབས་འདི་རིགས་སྒང་ལ་ད་མག་པ་དེ་ཁག་མེད་པ་ཅིག་ལ་བཤད་མ་བདེ་བ་གནད་དོན་ཅིག་ང་ཚོ་སྤྱི་ཚོགས་ཐོག་ནས་ཡོངས་གྲགས་ཀྱི་བཤད་བསྡད་དེ། དེའི་ནང་ད་ལྟ་ཚིག་ཐེབས་པ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ཀ་སྟག་སྤྲུལ་སྐུ་དེ་མ་གཤེགས་ནོ་གི་སྔོན་ལ་ཟེར། ཨ་ནི་སྤེན་པ་ཚེ་རིང་དང་ཨ་ནི་སྤེན་པ་ཚེ་རིང་དང་ཀརྡོ་སྤྲུལ་སྐུ་གི་སྐྱེ་དམན་གཉིས་ཆ་བར་ལ་ལྐོག་འབྲེལ་ཡོད་རེད། དེ་ཡིན་པ་སོང་ཙང་ཀརྡོ་སྤྲུལ་སྐུ་གི་ཁོ་རང་གི་གྲོགས་པོ་ཡིན་ཚེ་སྤེན་པ་ཚེ་རིང་ད་བདག་པོ་རྒྱབ། ཕ་མ་ར་བུ་ཕྲུག་ནང་བཞིན་བྱས་ནས་ཀྱི་གཉོར་སྐྱོང་བྱས། དེ་ཅི་ཡོང་ནི་སྒང་ལ་ཁོ་ལ་ཁྲེལ་མེད་ཀྱི་སྐྱེ་དམན་གི་བཟའ་ཚང་བར་ལ་འཛུལ་ནི་སྒང་ལ་ཀརྡོ་སྤྲུལ་སྐུ་དེ་ལ་སེམས་པ་མ་སྐྱིད་པའི་ཐོག་ནས་ཨ་ནི་སྐུ་གཤེགས་སོང་པ་རེད་ཟེར། ད་དུག་སྤྲད་ཡ་རེད་ཟེར། ད་འདྲ་མི་འདྲ་བཅོ་བརྒྱད་ཅིག་ཡོད་རེད། ཡིན་ན་ད་དེ་ཚོ་བཤད་ཡོད་མ་རེད། དེ་མག་པ་གི་བཤད་བདེ་བོ་ར་ཡོད་མ་རེད། དེ་བཤད་པ་ཡིན་ན་ཁོ་རང་གི་སྐྱེ་དམན་གི་ཨ་མ་ཁྱེར་སོང་དང་ཁྲིམས་ཁང་ནང་ཐད་ཀར་གཡུག་པ་དང་གཅིག་པ་ཆགས་འགྲོ་གོ་ར། དེ་འབད་ཆོག་ད་དེ་བཤད་ཡོད་མ་རེད། ད་ཁོ་རིམ་པ་གཉིས་པ་ནས་བཤད་ཡོད་རེད། ཨ་ནི་ཀརྡོ་སྤྲུལ་སྐུ་གྲོངས་ཚར་བའི་རྗེས་ཀྱི་མག་པ་དེ་ཁྱོད་གི་རིམ་པ་དེ་ན་བཤད་གི་ཡོད་ད། དེ་ཅི་ཡིན་ན་ད་ང་ཚོ་ད་ལྟ་སྤྱི་ཚོགས་ཐོག་གི་ཡོངས་གྲགས་ཡིག་ཐོག་ར་དེའི་ཐོག་བཤད་དེ་དེ་དེའི་སྔོན་གྱི་ཉེས་པ་དེ་ནི་ཡོད་ད། ཡིན་ན་སྔོན་གྱི་དེ་ད་ལྟ་གསལ་བོ་མ་ཆགས་པ་ཡིན་ན་རྗེས་ཀྱི་དེ་ཉེས་པ་ལྗིད་ཐག་ཆོད་ཅིག་ཡོད་རེད། ཁྲིམས་ཐོག་ནས་བཤད་ན་ནག་ཉེས་ངོ་འཕྲོད་རེད། ད་དཔེ་ད་ཀརྡོ་སྤྲུལ་སྐུ་ཐུགས་སུ་ཤི་ཡོད་མེད་དེའི་ནག་ཉེས་དེ་ང་ཚོ་ད་ཕར་ཙིག་བཞག་ཞུ། ད་དེའི་རྗེས་ནས་བཟུང་སྟེ་སྤེན་པ་ཚེ་རིང་ཐོག་ལ་ད་ལྟ་གི་ནང་མི་གི་ཀརྡོ་སྤྲུལ་སྐུ་གི་ནང་མི་གི་ཨ་ནི་མག་པ་གི་བཤད་དེ་ཁྱོད་དེ་ད་གསལ་བོ་དག་པོ་ད་ཁོ་མི་ཤི་ཡོད་མ་རེད། ཁོ་ཡིག་ངག་གཉིས་ཆ་ནས་ཡོད་ཟེར་གོ་རེད། དེ་བྱས་ནས་སྒང་ལ་འོས་བསྡུ་ལས་ཁུངས་ཀྱི་ཁྲིམས་དང་སྒྲིག་གཞི། དེ་ཚོའི་ནང་ལ། ད་ཁྲིམས་ཁང་ནས་ནག་ཉེས་ཕོག་རྒྱུ་མ་ཡིན་པ་དང་ཡང་ན་ནག་ཉེས་ངོ་འཕྲོད་རིགས་གཅིག་ཡོད་རེད། དེ་མ་སོང་ད་ནག་ཉེས་ངོ་འཕྲོད་འདིའི་བཟོ་བྲིས་འདི། འོས་བསྡུ་ལས་ཁུངས་ཀྱིས་མ་མཐོང་མདོག་མདོག་བྱས་ནས་ཀྱི་སྤེན་པ་ཚེ་རིང་བཏང་བཞག་པ་ཡིན་ན། ད་ནི་འགན་མ་ཁུར་ནས་དེ། སྤེན་པ་ཚེ་རིང་ཁོ་རང་ཆགས་པ་མ་རེད་ད། སྤེན་པ་ཚེ་རིང་ད་དེ་འདྲའི་གི་དེ་སོ་སོས་སོ་སོ་ལ་ག་རེ་ཟ་དེ་ཧམ་པ་ལ་ཚད་མ་བཟུང་པ་ཡིན་ན་ད་དེ་གཞུང་འབྲེལ་གི་འོས་བསྡུ་གི་འགན་འཁྱེར་བསྡད་ནི་གི་མི་སྣ་དེ་ཚོ་ཆགས་པ་རེད། དེ་ཡིན་པ་སོང་ཙང་འདི་ད་སང་ཉིན་སྤེན་པ་ཚེ་རིང་གི་ཡིད་ཆེས་གི་ཐོག་ལ་ད་ལྟ་བར་དུ་འདི་སླེབས་མྱོང་ཡོད་མ་རེད། སྔོན་མ་གླེང་གཞི་དེ་ཡོད་རེད། ང་ཚོ་འདྲ་བོ་ཡིན་ན་བཤད་མྱོང་ཡོད། སྤྱིར་བཏང་སྤེན་པ་ཚེ་རིང་གི་འདི་གསལ་བོ་ཅིག་བཟོ་ཐུབ་ན་དེའི་ནང་མི་ཤི་ཡོད་མ་རེད། དེ་རིང་སྒང་ལ་བཟོ་ཐུབ་ཡ་གི་གནས་སྟངས་ཅིག་ཡིན་ན་བཟོ་ཡོད་མ་རེད། ང་ཚོ་འདྲ་བོ་ཡིན་ན་འདི་ཉེན་ཁ་སྣང་དགོས་པ་རེད། ད་ད་ལོ་ནང་མི་དངོས་སུ་ཐོན་ནས་སྐད་ཆ་དེ་བཤད་རེད། ད་ད་ལྟ་གཞུང་འབྲེལ་གྱི་ཐོག་ནས་འདི་བདག་པོ་རྒྱག་གི་མེད་ལབ་ན། དེ་ནས་ང་ཚོའི་སྤྱི་ཚོགས་འདི་ད་ཚད་དེ་བར་དུ་སླེབས་ཚར་རེད། ད་སྤྱི་ཚོགས་འདི་ཐོག་ན་དཀར་ནག་ཟེར་ཡ་ཅིག་ཡོད་མ་རེད། དངོས་གནས་བཤད་ན་ད་སྒེར་སྡུག་ཟེར་ཡ་ཅིག་ཡོད་མ་རེད། ད་དྲང་པོ་མ་དྲང་གི་སྤྱིར་གི་སྐད་ཆ་ཁོ་རང་ཡོད་མ་རེད། ད་གལ་སྲིད་འདི་འདྲའི་འདྲ་བོ་ཡར་བཏང་གི་ཡོད་ན། འདི་ང་ཚོ་དགའ་མི་དགའ་ཕྱོགས་བྱེད་རྒྱུ་མ་རེད། ལོག་པར་ཕྱིན་སྤེན་པ་ཚེ་རིང་ང་དགའ་མི་དགའ་ན་དོན་འདྲ་མ་རེད། སྤེན་པ་ཚེ་རིང་གི་སྒེར་གྱི་གལ་སྲིད་ཀྱི་ཐོག་ལ་ང་ཚོ་ག་འདྲས་ཅིག་བཤད་དགོས་ན། ཁོ་ང་ཚོ་གི་སྲིད་སྐྱོང་བ་འདུག་གི་ཡིན་ཟེར། བོད་སྤྱི་བ་གི་མིང་འཁྱེར་ནས་ཡོང་དགོས་རེད། ང་ཚོ་ར་འོས་བླུགས་ནས་གི་མི་གི་ཆ་ཤས་ཅིག་རེད། ད་ང་ཚོ་ཆ་ཚང་ལ་འགན་ཡོད་ད། གཞུང་དང་གཞུང་འབྲེལ་མ་ཡིན་པའི་མི་ཆ་ཚང་ལ་འགན་ཡོད་ད། དེ་ཡིན་པ་སོང་ཙང་ང་ཚོ་འདི་ཆ་ཤས་ལེན་དགོས་ཡ་རྒྱུ་མཚན་གཅིག་ད་འདི་ཆགས་ཡོད་རེད། དེ་ཡིན་པ་སོང་ད་འོས་བསྡུ་ལས་ཁུངས་ལ་འདི་ཚོ་གི་སང་ཉིན་འདིའི་ཐོག་ལ་གནད་དོན་གསར་བ་ཆགས། ད་འདི་ལ་ངེས་པར་དུ་འགན་འཁྱེར་དགོས། ད་དེ་གཅིག་མ་འཁྱེར་ན་ད་རེས་ཀྱི་འོས་བསྡུ་འདི་མོ་འདི་ད་དངོས་གནས་དྲང་གནས་བཤད་ཡོང་ན། ཅིག་ད་ལྟ་བར་དུ་ཅིག་དམངས་གཙོ་ར་རང་དབང་ར་ཅིག་རྒྱལ་བ་རིན་པོ་ཆེ་གི་འོག་ནས་ཅིག་ཡ་རབས་བཟང་སྤྱོད་ཆ་ཚང་ཆི་ལ་ཡི་ག་ད་ཅང་ལྟ་ས་ཟིག་གི་ཡོད་མ་རེད། འདི་ལ་དངོས་གནས་འགན་འཁྱེར་ཅིག་ང་རང་ཚོ་ཅིག་སྤེན་པ་ཚེ་རིང་གི་ཅིག་རྒྱབ་སྐྱོར་མ་བྱས་ནི་མི་ཙམ་མ་ཡིན། སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་གི་ཡིན་ལབ་ནི་མི་དེ་ཚོ་ལ་དམིགས་བསལ་གྱི་འགན་ཡོད་ད། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས་གི་མི་དེ་འདི་འདྲས་ཅིག་ཡིན་ན། ཁྱོད་རང་ཚོས་ཁྱོད་རང་ཚོ་ཆི་ལ་ཡི་གི་ཡོད་རེད་པས་ད། ཁྱོད་རང་ཚོ་གི་ད་བློ་བཟང་སེང་གེ་གི་ཕྱོགས་གཏོགས་དེ་གི་ད་སྐད་རྒྱབ་འུར་རྒྱབ་ད་རེད་ད། དེ་ལ་མ་དགའ་བ་གཅིག་པོ་གི་ཆེད་དུ་ལུག་གི་ཡོད་ན། ད་ཆབ་སྲིད་ཀྱི་རྒྱབ་སྐྱོར་ཆགས་གོ་མ་རེད། རེད་བ། དེ་གི་སོ་སོ་ཆི་ལ་ཡི་གོ་དེ་འབའ་སོང་ཙང་སོ་སོ་གི་འོས་བླུག་ས་གི་མི་དེ་འདི་ཁྱོད་རང་ཚོ་ངོས་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་ཚོ་མི་གི་རེད། འདི་གསལ་བོ་བཟོ་དགོས་ད། དཔེར་ན་ཁ་སང་ཆ་བཞག་ན་སྤེན་པ་ཚེ་རིང་ལ་རྒྱ་རི་སྒྲོལ་མ་ལ་འོས་བླུག་ལབ་ནི་གི་མི་གཅིག་གི་ནི། དེའི་རྒྱ་རི་སྒྲོལ་མ་འོས་མ་བླུག་ག་ཅིག་དེའི་ཁོ་འགྲོ་ནས་ཡིག་རྨོངས་ཅིག་ལ་ནི་དེའི་ཚབ་ལ་སྤེན་པ་ཚེ་རིང་གི་མིང་བྲིས་བཞག་ཟིག་ཅིག་ལབ་གི་འདུག་བ། ཁ་སང་དེ་ལ་དྭགས་ནས། དེ་ན་དེ་འདྲ་བོ་ཡིན་ན་རེད། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ན་འགྲིག་གོ་རེད། ཡིན་ན་དེའི་རིགས་དེ་ལ་ཁྱོད་རང་ཚོ་དང་པོ་ཐོག་ནས་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་མི་དེ་ཚོ་དང་པོ་ཐོག་ནས་ཅིག་ངོ་རྒོལ་བྱེད་དགོས་རེད། སྤེན་པ་ཚེ་རིང་ཁོ་རང་ད་ཨ་ཅང་ཅང་ཡིན། སྤེན་པ་ཚེ་རིང་ཁོ་རང་གི་ཅིག་བཤད་བསྡད་པ་གོ་མ་མྱོང་། རྒྱབ་སྐྱོར་བ་ཚོས་ར་ཅིག་བཤད་གི་ཡོད་མེད་དེ་གོ་མ་མྱོང་། དེའི་ཐོག་ལ་དེ་འདྲའི་གི་མ་རབས་གི་ལས་ཀ་བྱས་ན། དེ་ན་ང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་པ་ཡིན་ན་རེད། སྤེན་པ་ཚེ་རིང་གི་འོས་ཤོག་གི་མ་རྒྱབ་གི་ཡོད་ན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་ཚོ་གི་འོས་ཤོག་གི་ཐོག་ལ་དེ་འདྲའི་གི་མ་རབས་བྱེད་གི་ཡོད་ན། འོ་དེ་ནི་ངས་དེ་རྒྱབ་སྐྱོར་བྱེད་གི་མ་རེད་ད། དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མ་བྱེད་གི་གནད་དོན་འདྲ་ཆགས་གོ་མ་རེད། དེ་ཡིན་པ་སོང་ཙང་ད་དེ་ན་འདི་ནང་བཞིན་ད་ལྟ་གི་ཀརྡོ་སྤྲུལ་སྐུ་གི་ནང་མི་གི་མག་པ་ཕྱི་ལོགས་ལ་ཐོན་ནས་སྤྱི་ཚོགས་ལ་གདོང་གཏད་ནས་བཤད་བཤད་ན། ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནི་ཚོ་གི་དེ་གོ་གི་མེད་པ་རེད། ཁྱེད་ཚོ་ཁ་ཡར་ད་དེ་སྤེན་པ་ཚེ་རིང་ང་མ་དགའ་ནི་དེ་ཚོ་གི་ཅིག་བཤད་བསྡད་པ་ལབ་ད། ཁྱི་མ་རེད་བ། ཁོ་མི་དངོས་སུ་ཐོན་ནས་བཤད་གོ་དེ་གཅིག་རེད། ད་ནི་སྤེན་པ་ཚེ་རིང་དང་འབྲེལ་བའི་དོན་དག་གཉིས་པ་ཅིག་ད་ལྟ་འདི་བཤད་ཡོང་གི་འདུག་བ། ད་ལོ་པདྨ་དར་རྒྱས་ངག་དབང་ཟེར་ཅིག་ཡོད། ཁ་སང་ཨ་རི་ནས་ཟིན་རྒྱུ་དེ། FBI གི་ཟིན་རྒྱུ་གི་རྒྱ་མིའི་སོ་པ་དེ། དེས་ག་རེ་བཤད་ཡོད་རེད་ལབ་ན། སྔོན་མ་བོད་པ་གི་ཆབ་སྲིད་ཀྱི་འགོ་ཁྲིད་ལ་ལངས་ནས་ཨ་རི་ན་ཡོད་ནི་གི་མི་གཅིག་ད་དེ་རིང་སྒང་ལ་སྤེན་པ་ཚེ་རིང་ཨ་རི་ན་ཡོད་རེད་བ། དོན་གཅོད་ད་དེ་གཅིག་མི་གཅིག་ཨ་ནི་ཁོ་སྐབས་དེ་རིང་ཆབ་སྲིད་ཀྱི་འགོ་ཁྲིད་ལ་ལངས་ནས་ཤོར་སོང་བ་རེད། ད་ཁོ་ཡང་བསྐྱར་ལངས་ཡ་གི་འཆར་གཞི་ཡོད་རེད། མི་དེ་རྒྱ་ནག་གི་ཐོག་ལ་ལྟ་སྟངས་ངན་པ་ཡོད་མ་རེད། མི་དེ་ཨ་ནི་འདི་རེད་ད། ང་ཚོ་འབྲེལ་བ་ཡོད་རེད། མི་དེ་གི་ཐོག་ལ་ཨ་ནི་ཅིག་ཨ་ནི་ང་རང་ཚོ་གི་ག་རེ་ཟེར་དགོས་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་གི་མཉམ་འབྲེལ་བྱེད་ཆོག་ཡ་གི་མི་དེ་འདྲས་ཡོད་རེད། དེ་ཡིན་པ་སོང་ཙང་མི་དེ་ཨ་ནི་རྒྱ་ནག་གི་གཞུང་ཚབ་ཁང་ལ་ད་ཅིག་གི་ཐོག་ནས་མི་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་ད་དེ་བྱས་ནས་ཅིག་བོད་ནང་ལ་ཁྲིད་ཡ་དང་ར་རྒྱ་ནག་ལ་ལྟ་སྐོར་བྱེད་ཡ་དང་མི་དེ་ཚོ་ཐོག་ལ་ཨ་ནི་འདི་བྱེད་དགོས་གོ་རེད། ག་རེ་ན་མི་དེ་ཁྱེད་ངོ་ཤེས་གོ། མི་དེ་ཡག་པོ་ཡོད་རེད། ཁྱེད་དེ་ཁྲིད་ཡོང་ཐུབ་ཀྱི་ཡོད། ཁྱེད་དེ་འབྲེལ་བ་བཟོ་ཐུབ་ཀྱི་ཡོད། རྒྱ་མི་སོགས་ལ་ཐད་ཀར་འབྲེལ་བ་འདུག་ད་དེ་ཡིན་ན་ད་མི་དེ་སྤེན་པ་ཚེ་རིང་100%ཡིན་མིན་འདི་ང་ཚོ་བཤད་དགོས་མ་རེད། ད་ང་ཚོ་རིག་པ་གི་རིགས་འདེད་འདྲ་བོ་བྱས་ན་ད་སྤེན་པ་ཚེ་རིང་མགོ་འབབ་ཀྱི་ཡོད་རེད། དེ་ང་ཚོ་བོད་གཞུང་གི་ད་དེའི་མགོ་སྔ་མ་རྒྱུག་བསྡད་ནས་ཅིག་བདེ་སྲུང་ར་འདི་ཚོ་ཕ་གི་ལ་དོན་གཅོད་འོས་བསྡུ་ལས་ཁུངས་འདི་ཚོ་གི་ངོས་ནས་ད་ལོ་གི་སྔོན་འགྲོ་ནི་ཚར་རེད། ད་དངོས་གཞིའི་སྐབས་ལ། སྲིད་སྐྱོང་ལ་ལངས་ནས་གི་དེ་ཚོ་གི་སྲིད་སྐྱོང་ར་སྤྱི་འཐུས་ལངས་ནས་དེ་ཚོ་གི་ཡིད་ཆེས་ཚང་མི་ཚང་སྐབས་ལ་འདི་ཉིད་རྒྱ་ཆེའི་མི་མང་ལ་གསལ་བོ་བཟོ་དགོས་ད། དེ་རེད་མ་རེད། དེ་སྤེན་པ་ཚེ་རིང་རེད་མ་རེད། བརྒྱུད་ལམ་ཁག་ཡིན་ན་རེ་སོང་དེ་རྩད་གཅོད་བྱེད་དགོས་རེད། འདི་ཉིད་གསལ་བོ་བཟོ། འདི་གསལ་བོ་མ་བཟོས་བྱས་ནས་ཅི། ཨ་ནི་སྤེན་པ་ཚེ་རིང་ལ་འོས་འདྲ་བོ་ཅིག་བླུགས་ནས་ང་ཚོ་ཅིག་ཐོབ་པ་ཡིན་ན་ད་དེ། ད་ནས་བཟུང་སྟེ་ནི་ངས་ད་ལྟ་བཤད་ནང་བཞིན། ད་ང་ཚོ་མཇུག་འབྲས་ལ་སྒུག་དགོས་གི་མ་རེད། འདི་ག་ནི་ད་མཇུག་འབྲས་ཅིག་གསལ་བོ་ཆགས་ཚར་རེད། མ་འོངས་པ་སྤེན་པ་ཚེ་རིང་ཆགས་ནས་ག་རེ་བྱེད་མིན་འདི་མ་རེད་ད། ཨ་ནི་ང་ཚོ་འདི་ཆ་ཚང་ལ་ཨ་ནི་ཡ་མ་བྱེད་བྱེད་ནས་ཅིག་རེད་བ། གནད་དོན་འདི་ཆ་ཚང་ལ་ང་ཚོ་སྣང་མེད་བཞག་ནས་ཅིག་ད་འོས་བླུག་གི་ཡིན་པས། དེའི་མི་མང་གི་ཁས་ལེན་བྱེད་གི་ཡིན་པས། རྒྱ་ཆེའི་མི་མང་གི། དེས་ན་ཡ་རབས་དང་བཟང་སྤྱོད་དང་ལྡན་པའི་དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ནས་ང་ཚོ་འགོ་ཁྲིད་འདེམས་དགོས་མ་རེད། ད་ཀུན་སྐྱོབ་ལྕགས་གླང་ཟིག་ང་ཚོ་ཐ་སྙད་ཅིག་འདུག་བ། ད་འདི་ཆ་ཚང་ལ་མིག་བཙུམ་ནས་ཅིག་ཅིག་བླུག་གི་ཡོད་ན་ནི་དེ་རེད། དེ་ཡིན་པ་སོང་ཙང་ངས་ཁ་སང་བཤད་རེད། སྤེན་པ་ཚེ་རིང་གི་བཟོ་འདྲ་བོ་དེ། གནད་དོན་འདི་ཚོ་གསལ་བོ་མ་བཟོ་བྱས་ནས་ཅིག་སླེབས་པ་ཡིན་ན། ཁོས་མ་འོངས་པ་ག་རེ་བྱེད་ནི་མ་རེད་ད། ཁོ་སླེབས་པ་ཙམ་གྱིས་ནོར་སོང་བ་རེད་ད། མ་འོངས་པ་ལ་སྒུག་དགོས་གི་མ་རེད་ད། ད་འདོད་པ་གཅིག་ཚིམ་ཡ་དེ་སུའི་འདོད་པ་ཚིམ་སོང་ན་ང་ཕར་ཕྱོགས་ལ་དགའ་གི་མེད། མ་འོངས་པ་སྤེན་པ་ཚེ་རིང་ག་རེ་བྱེད་མིན་དང་འབྲེལ་བ་ཡོད་མ་རེད། ཁོ་སྔོན་མ་ག་རེ་བྱས་ཡོད་མེད་དེ་འབྲེལ་བ་ཡོད་མ་རེད། ད་ལྟའི་སྐབས་ལ་བློ་བཟང་སེང་གེ་ར་འདི་ཚོ་གི་ཕྱོགས་གཏོགས་གི་དེ་ང་ཚོ་སྣང་བ་འགྲོ་གི་མི་འདུག་ད་ཁོ་ཚོ་གི་གདོང་པ་ལ་ཨ་ནི་ཅིག་ཐལ་བ་རྒྱབ་ཡ་གི་ཆེད་དུ་ཨ་ནི་སྤེན་པ་ཚེ་རིང་དེ་གཅིག་པོ་གི་ཆེད་དུ་འདེམས་གི་ཡོད་ལབ་ན། ད་སོ་སོས་སོ་སོ་གི་འོས་ཤོག་དང་སོ་སོས་སོ་སོ་གི་ད་ག་རེ་ཟེར་དགོས་རེད། ཅིག་ཐོབ་ཐང་ཅིག་ཡོད་པ་དེ་དེ་རྩིས་མེད་བཏང་རེད། རྒྱ་ཆེའི་མི་མང་གི་དངོས་གནས་དྲང་གནས་མདུན་ལམ་དང་དེ་ཚོ་ཆ་ཚང་ད་ཆུ་ལ་གཡུག་ཚར་རེད། དེ་ཡིན་པ་སོང་ཙང་གནད་དོན་འདི་ཚོ་གསལ་བོ་བཟོ་དགོས་ཡ་དེ་ད་ད་རེས་ཧ་ཅང་གལ་ཆེན་པོ་ཆགས་ཚར་རེད། དེ་ཡིན་པ་སོང་ཙང་ངའི་རེ་བ་ཡིན་ན་འོས་བསྡུ་ལས་ཁུངས་རེད། ད་ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་ཐོག་ནས་སྤེན་པ་ཚེ་རིང་ལ་ད་རེས་ཀྱི་ཡིད་ཆེས་འདི་ཚང་ཡོད་རེད་ཡོད་མ་རེད། དེའི་ཐོག་ལ་གསལ་བོ་ཅིག་བཟོ་དགོས་ཡ། ད་ཧ་ཅང་གལ་ཆེན་པོ་རེད། ད་ཛ་དྲག་ཆགས་ཏེ། ཁ་སང་ངོ་མ་ངས་རོབ་ཙིག་བཤད་ཡིན་ན་ད་དེ་རིང་ན་ནིང་ངོ་མ་ནས་ང་ཚོ་ཅིག་བཤད་བསྡད་ཡོད་རེད། ཡིན་ན་ར། ག་ད་སྤྲུལ་སྐུ་གི་ནང་མི་གི་མག་པ་གི་སྐད་ཆ་འདི་ཚོ་དྲིས་འདི། ང་ཚོ་སྤྱི་ཚོགས་ཐོག་ནས་འདུག་སེ་སྣང་མེད་བཞག་གི་ཡིན་པས། བརྒྱུད་ལམ་ཁག་གི་བཤད་གི་མི་འདུག་བ། འདི་རྩ་བ་ཉིད་ནས་ག་རེ་བྱས་ནས་ཁྱེད་ཚོ། ད་མི་གི་ཚེ་སྲོག་དང་འབྲེལ་བ་རེད་ད། དེ་ང་ཚོ་གི་ཅིག་དགའ་མི་དགའ་ཕྱོགས་དེ་འདྲའི་སྐད་ཆ་སྐད་མ་ར། ང་སྤེན་པ་ཚེ་རིང་ལ་དགའ་བོ་མེད། ཡིན་ན་ར་ད་ལྟ་ང་དགའ་བོ་ཡོད་མེད་གི་གནས་ཚུལ་ཟིག་རྩ་བ་ཉིད་ནས་མ་རེད་ད། འདིའི་རིགས་འདི་མི་གི་མགོ་ལ་ཅིག་དགའ་མི་དགའ་ཕྱོགས་གི་ཞྭ་མོ་གཡོག་མི་གཡོག་དེ་འདྲའི་གི་གནད་དོན་ཆགས་གོ་བ་མ་རེད། ད་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཞིག་ཞྭ་མོ་གཡོག་སྟངས་དེ་འདྲའི་ཡོད་བ་ཅིག་སྤེན་པ་ཚེ་རིང་གི་པར་དེ་ཅིག་ཕག་པ་འདྲ་བོ་ཅིག་བཟོ། བློ་བཟང་སེང་གེ་མིང་ལ་ཁྱི་སང་ཡིན་ན་ཅིག་ད་ལོག་པ་བཤམ་གི་མ་རེད་ཟེར་ཅིག་དེ་མོ་དེ་ཟིག་བཤད་དེ་དེ་མོ་དེ་ཁྱད་པར་ཡོད་བ་མ་རེད། ད་དགའ་མི་དགའ་ཕྱོགས་གི་རིམ་པ་གཅིག་ནས་དེ་འདྲས་བཤད་དེ་ད་དེ་འདྲས་གི་རིགས་དེ་དེ་རིམ་པ་དེ་ནས་བཞག་བཞག་ན་འགྲིག་གི་རེད། སྐད་ཆ་དེའི་རིགས་དེ་བཤད་ནི་དེ། ཡིན་ན་འདིའི་རིགས་འདི་ཁྲིམས་ཐོག་ནས་འགན་འཁྱེར་གི་ནི་གཞུང་གི་གཙང་མ་བཟོ་དགོས་ནི་གི་གནད་དོན་ཆགས་ས་ར། ཨ་རི་གི་FBI་གི་མི་འདི་འདྲས་འདུག་ལབ་ན་དེ་ང་ཚོ་གི་ཨི་མེལ་ནང་ན་ཡོད་རེད་ཡོད་མ་རེད། དེ་གསལ་བོ་བཟོ་དགོས་རེད་དགོས་མ་རེད། ཀ་སྟག་སྤྲུལ་སྐུ་གི་ནང་མི་གི་ནག་ཉེས་ངོ་འཕྲོད་ཡིན་རྒྱུ་ང་ཁྲིམས་ཁང་གི་ཐོག་ན་དཔང་རྟགས་ཁོ་རང་ཡོད། སྤེན་པ་ཚེ་རིང་འདི་བྱས་ནི་ཡིན་ཟེར་ཉི་མ་ཁ་ཁར་ངོ་ཁར་ལ་བཤད་བཤད་ནི་སྒང་ལ་ད་འོས་བསྡུ་ལས་ཁུངས་གི་འདི་སྣང་མེད་བཏང་ནི་ཅི་ད་སང་ཉིན་གཅིག་བྱས་ན་ཁྱེད་ཚོ་འདི་བྱས་ར། སྔོན་འགྲོ་གི་དངོས་གཞི་གི་ནང་ལ་སྤེན་པ་ཚེ་རིང་བཏང་འདི། ད་ནས་བཟུང་སྟེ་བོད་ཀྱི་སྤྱི་ཚོགས་ཀྱི་ཅིག་དམངས་གཙོ་ཡ་རབས་བཟང་སྤྱོད་ཆ་ཚང་འཐོར་ཚར་ད། མ་འོངས་པ་ན་སྤེན་པ་ཚེ་རིང་གིས་ཁྱེད་ཀྱིས་བོད་པ་ཆ་ཚང་མཉམ་ཁྲིད་བྱེད་ཀྱིན་ཟེར། མཉམ་ཁྲིད་མ་ཁྲིད་སྐད་ཆ་ཡོད་མ་རེད། འདི་འདྲས་ཅིག་ཕྱིན་པ་ཡིན་ན་དང་པོ་ཐོབ་པ་ཙམ་གྱིས་འཐོར་སོང་བ་རེད་ད། དེ་ཡིན་པ་སོང་ཙང་ད་གནད་དོན་འདི་ད་སྤེན་པ་ཚེ་རིང་ཞེས་བཞག་ནས་ཅིག་སྤྱི་ཚོགས་ཅིག་མཐུན་ལམ་ཅིག་བཟོ་ཡ་རེད། དེ་འདྲས་ཀྱི་ཕ་གི་ཁོ་རང་ཡོད་མ་རེད། འདི་ཆབ་སྲིད་ཀྱི་དགའ་མི་དགའ་ར་མ་རེད། ཆབ་སྲིད་ཀྱི་ནོར་འཁྲུལ་ར་མ་རེད། དངོས་གནས་བཤད་ཡོང་ན། ང་ཚོ་ཆབ་སྲིད་ནོར་འཁྲུལ་ཅིག་བཤད་ཀྱི་འདུག་ཅིག་སྐད་རྡོར་ར་དེ་ཚོ་གི་སྐུ་པར་ཅིག་ཡར་མར་བཞག་ཚར་ཟེར་འགྲོ་རེད། ད་སྐུ་པར་བཞག་སྟངས་དེ་ཚོ་རེད། ད་ཅིག་ཁ་ཤས་ཀྱི་སྣང་ང་མ་འགྲོ་ན་ཐང་། ཡིན་ན་དེ་འགྲེལ་བཤད་སྤྲད་ཡོད་རེད། དེ་ཚོ་ནོར་འཁྲུལ་གྱི་སྐད་ཆ་མ་རེད། དཔེར་ན་ཆ་བཞག་ན་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་ནས་ཁ་ཤས་ཅིག་འདུག་བ། ཟམ་གདོང་རིན་པོ་ཆེ་ར་རྒྱལ་བ་རིན་པོ་ཆེ་གི་ན་ནིང་སྔོན་མ་ཟིག་ནས་ཁོ་མཇལ་ཁ་བཏང་ཡོད་བ་མ་རེད། རེད། མཇལ་ཁ་བཏང་མེད་ཡ་དེ་ང་ཚོའི་སྤྱི་ཚོགས་ནང་ཚབས་ཆེན་ཅིག་ཡིན་སྲིད། ཡང་ན་ཕྱོགས་གཅིག་ནས་བཤད་ཡོང་ན་དེའི་ཀིར་ཀིར་དྲ་དེ་ཚོ་གི་ནོར་འཁྲུལ་དེ་ཡིན་སྲིད། སྤེན་པ་ཚེ་རིང་ལ། དེའི་རིགས་དེ་ལ་འགྲེལ་བཤད་ཡོད་ད། ད་སྤེན་པ་ཚེ་རིང་གི་100%གི་ནོར་འཁྲུལ་རེད་དེ་ཅང་བཤད་ཀྱི་གི་ཡོད་མ་རེད། དེ་ཆབ་སྲིད་ཀྱི་ནོར་འཁྲུལ་ཟིག་རེད། ད་ཆབ་སྲིད་ཀྱི་ནོར་འཁྲུལ་ཟེར་དེ་འདྲས་ཅིག་རེད། ད་ལྟ་གི་འདི་ཆབ་སྲིད་ཀྱི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་ཡ། ང་ཚོ་གི་འོས་བསྡུ་གི་ཁྲིམས་དང་སྒྲིག་གཞི་གི་ཐོག་ལ་གསལ་བོ་བཀོད་བཞག་ཡོད་རྒྱུ་གི་ད་ཡིད་ཆེས་དང་འབྲེལ་བ་ཡོད་ད། འདི་གསལ་བོ་མ་ཆགས་ན། འདི་གསལ་བོ་མ་ཆགས་བཞག་ཡིན་འགྲོ་ཅིག་ན་དེ་སུས་འགན་འཁུར་ན། ད་མི་མང་གི་ནོར་འཁྲུལ་ད་མ་ད། ཡང་ཅིག་བཤད་ན། གཞུང་འབྲེལ་གྱི་ཐོག་ནས་འདི་འདྲ་ཞིག་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འགྲེལ་བཤད་ག་རེ་ཡོད་རེད། འདི་ཚོ་དྲིས་ལ། བརྒྱུད་ལམ་ཁག་གི་འདིའི་ཆེད་དུ་སྐད་ཆ་དྲི་གི་ཡིན་དྲི་གི་མེད་སང་ཉིན། ད་གཅིག་གི་རེད་དྲི་གི་མེད་ན། ད་ང་ཚོ་ག་རེ་བྱེད་དགོས་རེད། ད་སྤྱི་ཚོགས་འདིའི་ཐོག་ནས། ང་ཚོ་འདི་འདྲའི་གི་སྤྱི་ཚོགས་ཅིག་གི། འདི་འདྲའི་གི་སྤྱི་ཚོགས་ཀྱི་བྱེད་སྟངས་ལས་སྟངས་ཅིག་ཁེལ་ནས་ད། འདི་འདྲའི་ཅིག་ལ་ནི་ང་ཚོ་མང་གཙོ་ཡིན་ཟེར་བཤད་འདྲ་བོ་ཞིག་བཏང་ནས་ད་འགྲོ་དགོས་རེད་པས། འདི་འདྲའི་ཅིག་ན་ད། དེ་ནི་ཡོད་མ་རེད། དེ་ཡིན་པ་སོང་ཙང་ད་ངས་དེ་རིང་གི། ད་འདི་ངའི་ཛ་དྲག་གི་ཐོག་གི་འབོད་སྐུལ་འདྲ་བོ་ཅིག་ཡིན། གཙོ་བོ་དེ་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ལ་ཨ་ནི་ད་ལྟ་གི་འདི་མགོ་ལས་ཀ་བྱེད་ད་ནི་དེ་ཚོ་ལ་འབོད་སྐུལ་འདྲ་བོ་ཅིག་ཡིན། འོ་དེ་འདྲ་འདྲ་བོ་ཅིག་རེད། ཡ་ཡ་ཡ། ཨ་ནི་དེ་རིང་གི་ལབ་ཤུལ་ལོང་ཤུལ་ཚད་དེ་བཞག་བཞག་ཐུགས་རྗེ་ཆེ།